ལྟ་མཁན་རྣམ་པ། རྨ་ཆུའི་གླུ་མ་མེ་ཏོག་ཅིག་གི་དམངས་གླུ་སྙན་མོ་འདིའི་འགྱུར་ཁུག་དང་འགྲོགས་པས། ད་ལྟ་ང་ཡང་རྨ་ཁུག་མགོ་ནོར་བུ་དགའ་འཁྱིལ་དུ་གྲགས་པའི་ཡུལ་རྨ་ཆུའི་རྩྭ་ཐང་འདིར་འབྱོར་ཡོད། རྒྱུས་ལོན་བྱུང་བ་ལྟར་ན། གླུ་མ་མེ་ཏོག་སྐྱིད་ལ་འཇུ་ན་ལྷད་མེད་དྭངས་གཙང་གི་སྐད་ངག་སྙན་མོ་འདི་ལས་ཀྱང་ཡིད་དུ་འོང་ནོ་གི་དམངས་གཞས་ཀུན་སྤྱོད་ཡོད་པ་ཟིག་གོ་གི། ལྷག་ཏུ་ར་བུད་མེད་ཕལ་བ་འདིའི་འཚོ་བ་གདོང་དུ་ཕོད་ནོ་གི་སྙིང་སྟོབས་ར་དཀའ་སྡུག་དང་དུ་ལེན་ཐུབ་ནོ་གི་སྤོབས་པ། དེ་མི་ཚད་གི་མཛའ་བཤེས་ཕྱི་ཐག་རིང་ནོ་གི་ངང་རྒྱུད་ར་རྟག་བརྟན་འགྱུར་མེད་ཀྱི་བརྩེ་དུང་། རྒན་བཀུར་ཆུང་བྱམས་ཀྱི་སྤྱོད་ལམ་རེ་རེ་ཚང་མས་མིག་དཔེ་ར་སློབ་སྦྱོང་བྱས་ཆོག་ཆོག་རེད། གཞུག་ནས་ཨ་ཆུ་མོའི་འཚོ་བའི་གཏམ་རྒྱུད་སྐོར་ཟིག་རྒྱུས་ལོན་རགས་བསྡུས་ཟིག་ཡེད་རྒྱུ་ཡིན། ལས་ལ་བརྩོན་ཞིང་བབ་ཆགས་ལ། འཚོ་བར་སྤྲོ་སྣང་དང་ཡིད་ཆེས་ཀྱིས་ཕྱུག་པའི་འབྲོག་ཐང་གི་བུ་མོ་བཟང་བོ་མེ་ཏོག་སྐྱིད་ནི། 1970ལོར་རྨ་ཆུ་རྫོང་ཆུ་ཁ་མ་གྲོང་རྡལ་གྱི་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས་ཤིང་། ད་ལོ་ལོ་44ཡིན། དམངས་གླུ་སྙན་མོ་རྒན་མོའི་ངག་ལ་འགུག་རྒྱུ་ནི་མེ་ཏོག་སྐྱིད་ཀྱི་མི་ཚེའི་ཕུགས་འདུན་ཉག་གཅིག་ཡིན། གཉེན་སྒྲིག་བྱས་རྗེས། ཁྱོ་ག་དང་མོ་གཉིས་ལ་ཕ་མ་འཛོམས་ཤིང་བུ་ཕྲུག་འཛོམས་པའི་བདེ་སྐྱིད་ཀྱི་ཁྱིམ་གཞི་གཞན་ལ་སྨོན་མི་དགོས་པ་ཞིག་ཡོད་མོད། སྐྱེ་འཆི་ཉི་ཟླའི་འཆར་ནུབ་འདྲ། སྐྱིད་སྡུག་ལམ་ཁའི་མགྲོན་པོ་འདྲ་ཞེས་པའི་དཔེ་ལྟར། གློ་བུར་བའི་ན་ཚ་ཞིག་གིས་ཁྱིམ་ཚང་འདིའི་སྐྱིད་པའི་སྒོ་ར་རེ་ཞིག་འཇགས་སུ་བཅུག། སྨན་འདྲ་ཟིག་ཚིག་གི་འཁོར་བ་ཡི་ལོ་20འི་ནང་ཟིག་འགོར་འདུག་གི། ད་གི་ནང་ང་བྱ་བ་ཚིག་གི་ད་སྔོན་གི་ནས་འདི་གླུ་གན་ཚོགས་ཀྱི་ནང་གི་དམངས་གླུ་ལེན་ནི་ཟིག་རེད། དམངས་གླུ་བླངས་ང་ད་ལོ་ཡི་མང་ང་ཟིག་བྱ་ལས་འདི་ཡོང་2010ཐམ་པའི་ལོ་ཟིག་ག་ད་གི་ད་ང་འདི་རྒད་པོ་གཉིས་ཙི་གེ་ཟིག་ད་དེ་གི་ནི་མི་ཧྲ་གི། གཉིད་ངང་གི་གཉིད་ངང་གི་ད་གི་ཇེ་ངན་ཇེ་ངན་ཡི་ཡོང་ང་ནི་2012ལོ་ཟིག་གི་ནག་གཉིད་གི་ད་ཙི་གེ་ཟིག་ག་མི་རིག་གི། ད་གི་ནི་ད་ད་རིང་ངོ་མྱི་གི་ནང་ནས་ད་རེད་བྱ་བ་ནང་གི་གླུ་མི་ལེན་རྒྱུ་བའི་བྱ་བ་མ་ཧྲུ་བཞག་ད་གི་ནི་ང་ནད་པ་ཉོ་ར་ད་ལོ་12ཡར་མར་ཟིག་འགོར་འདུག་གི། དེ་ནང་ནས་ད་རེས་ད་གཉིད་གི་ཧ་གི་མ་རིག་དེ་ཆེ་གོ་མ་ཤེས། ད་གི་ནི་ང་གཉིད་ག་སོག་སྒོར་ཙི་གེ་ཟིག་ཡོད་གི། དེ་ཁ་ཁྲི་20 30ཡར་མར་ཟིག་སྐྱེས། ད་ས་ཁ་དེ་སོང་བསྟན། ད་མ་བསྟན་ས་ཟིག་ཧ་གི་མེད། གི་ས་ཡུལ་ཁ་དེ་ངར་གི་ཅིག་ལམ་ཟིག་ཆོད་ཆོད་ཐམས་ཅད་པོ་ཟིག་བསྟན་ན་ད་ཅིག་གི་དེ་རིང་འདི་ཅིག་ཧྲ་གི་བསམ་སྐྱེ་ཟིག་མ་ཐུག་ཐར་མིན་པའི་ཁུར་ཟིག་བྱ་རྒྱུ་སྐད་ཆ་གཅིག་རེད། ཁོ་བརྒྱད་རྒྱག་ད་དེ་ལས་རྒྱུ་མེད་ཁི་ཟེ། སྟོན་རྒྱུ་ཅང་མ་བོ་དེ་སུ་ར་ཡོང་། ད་གི་སྙིང་རྗེ་ཁུར་གི་ར་སེམས་ཁམས་ར་འོ་མ་སྐྱིད་དེ། ད་ཁོ་གཉིས་ཀ་ལས་རྒྱུ་ནི་མེད་ཁི། དེ་གི་ནི་ད་ཁོ་སྟོན་གི་ར་འདུག་མི་དགོ། དེ་གི་ད་སྨན་ར་མི་འཐུང་ཟེ། སྙིང་རྗེ་ད་ནི་སེམས་ཁམས་མ་སྐྱིད། ད་སྐྱིད་རྒྱུ་མ་རེད། འཇིག་རྟེན་དཀར་ངོ་མ་རིག་ནི། ཐ་ཟིག་ཅང་མགོ་བྱུང་རྒྱུ་ཡོད་ཀྱི་མ་རེད། ཁག་མེད་ཁི་དེ་ར་མེད་རུང་ང་ཅིག་ཤི་རེ་བཙན་པོ་མ་རུ་ཡི། སྐྲག་ནི་རེད། ད་ཅིག་ཨ་ཉི་གི་མ་རིག་རུང་ང་ཡོད་ཁི། ང་ཅིག་ཁྱོ་ཞང་ང་ཤི་གི་ཅིག་ཤི་རེ་གི་རེ་གི་ཉི་ད་འོང་ཡིན་རུང་ཅིག་སྐོར་ལྡོག་ཆ་རེ་ཡོད། དེ་གི་ཉི་ཅིག་བསྟན་སྨན་རེ་དེ་མི་རེ་འཐུང་ནས་ད་འོང་རེ་བ་ཡོད་རྒྱུ་ཅམ་པོ་ཡི་སེམས་གསོ་འདྲ་བོ་ཡི། ད་གི་ད་རེད་ད་དཀའ་སྡུག་འདྲ་མིན་སྣ་ཚོགས་ང་གཉིས་མགོ་ཡོང་ངོ་། ཡིན་རུང་ད་ལྟ་ཡི་ང་གཉིས་ད་ལོ་འདི་འདྲ་ཟིག་ག་ཐ་ར་ཐོན་ཡོང་ཟིག་ད་ར། ད་ཏག་ཏག་ང་འདང་ཟིག་རྒྱབ་དུས་ཁག་ཟིག་མེད་ཁག་ཤི་གི་ཏག་ཏག་ཁག་ཟིག་མེད་ཁག་ད་ང་འདི་ང་འདག་ཉོ་རུ་སྙིང་གི་ཁ་མཚན་བཞག་བློ་གི་ཁ་འདི་བཞག་འདི་ཡི། འདི་མི་ཟིག་འགོར་སོང་ཟིག་ང་ཏག་ཏག་སྙིང་རྗེ་ཟིག་བསམ་གི། ད་ཉིན་རེ་ཞག་རེ་རྒྱབ་གི་ང་སྙིང་རྗེ་བསམ་ནི་ང་ཇེ་སྡུག་ཇེ་སྡུག་རེད། ད་ནམ་དཀར་ནི་དེ་མི་འགྲིག་ནི་གཉིས། ཁ་ཁ་ཡི་བར་མི་ཤེས་ག། ནམ་ལངས་ན་ར་ནག་ཏུ་ཡི་ཟིག་དེ་མི་འགྲིག་ན་ར་ནག་ཏུ་ཡི་ཟིག་ད་དུས་ཚོད་ཟིག་ཡ་ཟིག་ཉན་རྒྱུ་ད་དོག་མིན། ནམ་ལངས་དུས་ཡང་སྙིང་རྗེ་འདི་ཆི་ཟིག་དགོ་ནི་ནས་ཅིག་ཅིག་ག་རུག་རྒྱུ་ནི་མ། དབྱར་ཟིག་ཐོན་ན་ཡག་ག་སོང་ན་དེ་མི་རུག་གོ། བཙོག་ག་སོང་ན་ར་མི་རུག་ཡག་ག་སོང་ན་ར་མི་རུག་ཅང་ཅང་། ཟ་རྒྱུ་ཆེན་པོ་ཟིག་ངལ་གསོ་བཞག་བཞག་ན་དེ་ར་མི་རུག་བཙོག་ག་ཟིག་བཞག་བཞག་ན་ཡོད་ག་ཡིན་ན་དེ་ར་མི་རུག་ད་ དེ་ངས་དོ་ས་མ་ང་ཏག་ཏག་སེམས་ཟིག་གོ་ལས་རྒྱུ་ཟིག་མེད་ཁི་དེ་མེད་རུང་། ད་ཅང་ཅང་གོ་པན་ར་ནམ་ཨར་ཅང་གི་ལས་དབང་རེད། ལས་དབང་ཐུག་དོན་ནི་རེད། གློ་བུར་བའི་ན་ཚ་རེ་རེས་མེ་ཏོག་སྐྱིད་ཀྱི་ནང་སེམས་ལ་ཐེག་དཀའ་བའི་ན་ཟུག་ཡང་ཡང་བསླངས་མོད། ཡིན་ཡང་། ད་ལྟ་མོ་ནི་ཁྱོ་གའི་ཉན་ས་དང་བུ་ཕྲུག་གཉིས་ཀྱི་ལྟ་ས། སྒྱུག་མོའི་རེ་ས། མདོར་ན་ཁྱིམ་འདིའི་དྲོད་འཁྱག་མོའི་ལག་ཏུ་ཡོད་པའི་སེམས་ཤུགས་དང་ཡིད་ཆེས་འདོར་ག་ལ་རུང་། དེ་བས། མོའི་སྡུག་བསྔལ་མཐའ་དག་སྤོབས་སེམས་སུ་བསྒྱུར་ནས་ལས་དབང་གི་བསྐོས་ཐང་ངོས་སུ་ཡང་བསྐྱར་རེ་བའི་ཚོན་མདངས་བྱུག་འགོ་བརྩམས། ད་ང་གཉིས་འདི་རེད། ཅིག་རྒྱ་སྲང་ཟིག་དང་གང་ཟིག་ནང་ང་ཁུར་ག་ཁྱེར་དུ་ལག་མགོ་ཁྱེར་དུ་ད་ཅིག་མྱི་མང་འདྲ་ཚོགས་ས་འདྲ་མི་འདྲ་སོང་ན་དེ་ཅིག་སྐྱིད་ནི་འདྲ་ཟིག་ཡིན་ནི་བསྐྱུར་བཞག་ན་ཡང་སྙིང་རྗེ་ཁེ་རེ་ནམ་མི་ཤར་མྱི་གི་མི་རིག་གི་ནམ་མི་ཤར་འདི་ཅིག་ཨ་བོ་རྒྱ་ར་ནང་ན་ཆི་ཟེར་གོ་བསྡད་བསམ་ཡང་ཅིག་ཐོན་འཇོག་ནི་ན་དེ་མི་ཏག་ཏག་ཡེ་བསྡད་ཁ་མ་གི་བསམ་དེ་གི་ངར་ག་གི་ང་སོང་ན་ཁྱེར་དུ་སོང་དུས། ད་སྡེ་བའི་ང་གཉིས་གནས་ཚུལ་མི་ཤེས། བཞེར་དོ་ནོ་མི་ཤེས། ད་ང་གཉིས་འདྲ་མིན་སྣ་ཚོགས་ཡི་སྐུ་འདྲ་ཡི། ད་ན་གི་ནང་འདྲ་བཤད། ད་རང་དུ་ནི་འགྱོ་འགྱོ་སོང་མཚན་མོའི་ང་གཉིས་ཀ་བལྟས། ཅི་ག་རེ་ད་དེ་མི་རེ། ཅིག་ང་ཆི་ཟིག་ཉོས་ན་ཨེ་ང་འདི་ཤོག་ག་ལྟོས་ད་ཟིག་ང་ལག་ནང་བཞག་ཁྱོད་ང་འདི་ཅིག་ལྟོས་ད་ཨེ་འདི་ཆི་མི་ཟིག་རྒྱུ་ཡ་ཆི་མི་ཟིག་རེད། དེ་མི་སྟབས་ཟིག་དེ་སྡེ་བའི་དུ་ངོ་མཉམ་ཆི་ཨ། མྱི་གི་མི་རྒ་ཁྱོད་ཆི་ཟིག་འདྲི་གོ་ནོ། དེ་གི་དེ་རིག་ནི་རེད། དེ་མི་ཟེར་ནི་ར་བ་གི་ང་ཉོ། མྱི་ལ་ལ་གི་ང་དང་དེ་མི་ཟེར། ཨ་ཁྱོད་འདི་དག་གོ་ཁྱེད་ད་ད་ཆེ་གོ་ནི་ཡི་ཟིག་གི་སྐྱུར་མི་འཇོག་ག་ཡིན་ན་མིན་ན་འདི་དག་གོ་ཁྱེད་ད་ད། ད་གི་ང་ཧ་ར་སྟབས་ཟིག་ཁྱོད་ཅིག་ཅི་ག་ཤེས་གི་མེད་གི་ང་འདི་ཁྱེད་ད་འཇོག་གི་སྐྱ་པོ། ད་ཁྱོད་ཅི་ག་བཤད་མ་བཤད་འདྲ་མེད་གི་ཁྱོད་ཅང་པོ་ཧ་གོ་གི་མ་རེད་ཟིག་ང་དེ་མི་སྟབས་ཟིག་ཡ་ར་ཅིག་ད་ཐ་རག་ནན་སྐྱེ་འདྲ་བོ་དེ་མི་རེད་ཟིག་ད་ཁོ་ཆད་སོང་ནི་རེད་ད་རེད། དེ་ལྟར་མེ་ཏོག་སྐྱིད་དང་ཁྱོ་ག་གཉིས་ཀྱིས་དཀའ་སྡུག་གི་ལམ་འཕྲང་རེ་རེར་རྡོག་པས་མནན་ནས་སྨན་ཁང་མང་པོར་སོང་མོད། ཁོ་གཉིས་ཀྱི་རེ་བའི་རི་རྩེར་འོད་སྣང་ཏོག་ཙམ་ཡང་མ་འཕྲོས་པར་ཁྱོ་གའི་མིག་ཟུང་དྲག་སྐྱེད་བྱུང་མ་ཐུབ། ཡིན་ཡང་། མོའི་དཀའ་སྤྱད་བློས་གཏོང་གི་ལྷག་བསམ་གྱིས་ཁྱོ་གར་སྔར་མེད་ཀྱི་རེ་བ་དང་ཡིད་ཆེས་བསྩལ་བ་རེད། ད་ང་ནི་ལོ་45ཡར་མར་གི་ཐོག་ནས་དེ་རེ་གཉིས་ཀ་ཧར་ཅིག་ཤར་ཏེ། ཤར་གང་ནས་བཟུང་ད་ཅིག་སེམས་སོགས་ཅིག་ཅི་གཏོང་རྒྱུ་མེད་གི། ད་མེད་གྲོང་ཅིག་ཉི་ཟིག་རེ་ཅིག་འགྱོ་ཁ་བོ་མི་ཡེ་དེ་དེར། ལུས་ལ་གཉིས་མྱང་རྒྱུ་ཉི་དང་མི་དྲན་ནས། སེམས་ནས་འགྲོ་གི་ཕམ་འགན་ནས་ཅང་མི་འཇིག་གི། ལོ་ནས་ཨ་ར་གོམ་གང་ཨ་ར་ཅང་མི་འཇོག་གི། དེར་སྐད་ཡིས་ཅང་གི་གཅིག་སྐྱོང་ནི་ནས་འགྲོ་ཡིས་ནི་ཅང་ཁར་ཆེན་ཆར་སྤྱི་བོ་ཡིས་ཅང་དེར་སྐད་ཡིས་ནི་ཅང་གི་སེམས་གསོ་བྱ་དེ་དེར་སྐད་ཡིས་གི་བར་མཚམས་ནི་ཅི་དེ་རེད། ཡོག་པ་ཙོག་པ་ཅིག་ཡང་མེད་གི། དེ་སོ་དཔེ་མེད་དགོས་རྒྱུ་ཟིག་ཡིན་ཟིག་ཤར་སོང་ནོ་ར་ཅིག་ཅིག་གི་ཅང་ཆེ་ཟིག་མི་འདུག་གི། དེ་ང་སྨན་པ་ཟིག་ཅིག་བསྟན་ནི་དེ་སྨན་པ་ཟིག་གི་བོད་སྨན་ཟིག་གི་ཟེར་ནི་དེ་རེད། ད་ཁྱོད་མྱིག་ཤར་ནོ་ཤར་ནི་རེད་མོད་ཁྱོད་སེམས་ཤར་མེད་གི། ང་དེ་མི་ལ་སོགས་པ་ཟེར་གི། དེ་སེམས་ཤར་མེད་གི་ཟིག་གི་ཡར་ཟེར་ང་ཧ་ར་མ་གོ་ཐལ། ད་རྒྱ་ཉིན་དང་རྒྱབ་ཟིག་ད་དེ་རེད། ཅིག་ག་ཏག་ཏག་ཤ་ཟིག་བཟའ་ཚང་ཟིག་ན་ཆི་ཟིག་ན་ཅང་ཆི་ཟིག་གི་ཕྱོགས་ནས་ན་ཅིག་ཉེ་རྒྱབ་ན་འགྲོ་བཞག་ཉེ་ཟིག་གི་གོ་ས་ན་འགྲོ་བཞག་ཅང་ཅིག་ཆི་ཟིག་ཡིན་ན་ཀམ་པོ་བྲིས། ད་གུ་ཆི་ཟིག་གོ་ནི་རེད། གང་ཟིག་གོ་ནི་རེད། དེ་རིང་ཆི་ཟིག་ཡོད་ཀྱི་ནང་ཁ་ཆི་ཟིག་ཡོད་ཀྱི་ཟིག་དེ་བྱ་བ་ཆི་ཟིག་གོ་ན་བྲིས་ཀྱི་མཐའ་ང་ཅོ་གོ་རྒྱ་ཧྲང་ཅིག་འཇོག་གོ་ན་བཙན་པོ་དམར་བོའི་ཆེད་དུ་སོང་དང་མ་མ་སོང་དེ་རྫ་ཟིན་མ་གི་མ་སོང་མ་གི་སོང་གི་བསྡད་ན། ད་མི་གོ་དེ་འགྲོ་དེ་ཁ་ཧྲག་ལག་ཧྲག་ཧྲག་འགྲོ་ཁུ་ནི་ཡིད་འཇོག་གི་ཟིག་དེ་ཆེད་དུ་འཇོག་ད་བདེན་གི་དེ་ད་སྙིང་རྗེ། དེ་འཕྲོ་ཟེར་ཁ་ཧྲག་ལག་ཧྲག་ར་ཡིད་དུ་འདི་སྡུག་རེད་མི་ང་སྡུག་མ་རེད་དེ་དེ། རྫ་ཟིག་ནི་ད་ལོག་སོང་ནོ་ཅིག་ཡ་གི་འཇོ་ཆུའི་དུས་ནི་ང་ངར་སྐད་ཅིག་ཡ་གི། དེ་བས་ལན་ཡིད་དེ་ཟླ་བ་གི་ཧ་ར་གོ་ཐུ། དེ་ད་འདི་ཁ་ཟིག་གྲོགས་གི་ཅིག་འདི་མི་ཟིག་ནི་དེ་ཁ་ཨ་མ་ན་ཉོར་རྒྱལ་བ་ནི་རེད། ང་གཉིས་ཀ་ཡི་ལག་ཞིག་ལོང་ད་ཟིག་ཡིད་དུ་ན་སྙིང་རྗེ་འདི་ར་ཡིད་འདྲེ་ཁག་མེད་གི་ད་མེད་གྲོང་བར། ད་འདི་མི་ཟིག་རེད་དྲིན་ཆ་མི་དྲིན་ནི་ད་ཟེ་ད་དོན་ནི་རེད། མེ་ཏོག་སྐྱིད་ནི་ཆེས་སྤྱིར་བཏང་གི་བུད་མེད་ཅིག་ཡིན། འདས་སོང་གི་ལོ་ཟླའི་པང་ཁུག་རེ་རེ་ནས་མོ་རང་ཁྱོ་གའི་མིག་ཟུང་བྱས་ཤིང་སྒྱུག་མོའི་ལག་རྟེན་བྱས་ཏེ། རང་གི་བྱ་སྤྱོད་དངོས་ལ་བརྟེན་ནས་མཛངས་མ་ཞིག་གི་གཤིས་རྒྱུད་དང་ལྷག་བསམ་མངོན་པར་བྱས། དེ་གི་ད་ཨ་ནེ་ཡོད་ནི་རེད། ལོ་85རེད། དེ་གི་ད་ལྟ་རེད་ན་ནང་གཞན་ནང་བར་ཟིག་གི་ནི་རྐང་ལག་ར་མི་བདེ་གི། དེ་གི་གཅིན་པ་མངར་ལྡན་གི་ནད་ལ་སོགས་པ་མི་འདྲ་མི་འདྲ་གི་བཟུང་ད་ལྟ་ར་ལག་ལྷུང་ཡོང་གོ་གི། ལོ་85རེད། 85རེད། རང་གི་རང་གོ་མི་ཐུབ་གི། ཏག་ཏག་ཤེས་ཤིག་ད་མྱུར་རྒྱལ་ཐུག་དོ་གི་དེ་ཡོད་གྲོང་ཚ་མི་ནམ་མ་འདི་ཡོང་ན། ལོ་20འགོར་དོ་གི་དེ་དེ་རིང་ཁ་དེ་ཤིག་ནམ་མི་སྐད་ནར་དེ་སྐད་རུང་། དཀར་ནག་རྒྱལ་ཡོད་མ་རོ་བྲག་གི་ཆུ་ཉ་དོག་ཅིག་མྱུར་འགོར། བྲག་གི་ཟིན་ནི་དེ་དྲིན་ཆེན་མ་དེ་ལྟར་སེ་ཕེ་ནི་རེད་མིན་འདི་ང་ཆོ་མགོ་དཀའ་ཁག་མང་ང་དུ་ཡོང་ནི་དེ་ཡོང་རུང་རེད། ངར་ཁ་ཏག་ཏག་ཤི་མོ་ཟིག་གི་རྩེ་རེ་ཡོད། ང་གི་ཤི་མོ་ཟིག་གི་ཧེ་ཚད་རྒྱུ་ཚད་ནི་རེད། དེ་ང་སེམས་ཁུར་ཟིག་རྩེ་མ་རེད། དེ་འཕྲོ་རྒྱ་རང་སོང་ནས་ད་འདི་འདི་ཤི་མོ་ཟིག་རེད། ལག་ཤ་འདི་ཤི་འདི་ཅིག་དུས་དེ་ལྟར་སྐད་ཅིག་ཟིག་བ་ཉན་ཐོས་དེ་མི་ཅི་ཡོང་ཟིག་ཏོ་སོ་སྒོ་ཆུ་ཟིག་མིར་ཀ་མ་ཇི་ནི་རེད་དེ་ཁེར་བཟུང་དེ་ནོ་ཁེར་སོ་ཤི་ཁེ་ཡོད། ཏག་ཏག་ཅིག་ཧྲན་ཏུར་གོ། རྫ་གི་ཤ་ཡི་སོ་དེ་ཤི་ཁེ་བཟོ་ནས་ཧྲ་གི་དེ། ང་འདི་ཞ་ཡི་གཉིས་ཀའི་འབྲོང་ཞིག་ཅིག་མྱག་ཞ་ཟིག་མི་འགྱུར་རྒྱུ་དེ་ཞིག་ཤེས་སྐད་ཟིག་དེ་ར་ཞིག་བྱམས་སྙིང་རྗེ་ཟིག་དེ་ལས་རྒྱུ་འབྲས་ཟིག་རྒྱུ་དེ་ཨ་ཞོག་ཆི་ཟིག་ན་ཅིག་འགྲིག་དེ་བ་རྒྱུ་ཟིག་རེད་ཨ་ལོག་ང་དེ་མི་རེད་བསམ་ནི་ཡིན། ད་གི་ང་ཞིག་གི་ཤི་རི་གི་རི་རྒྱུན་སྐྱོང་འདྲ་བོ་ཡིན་ནོ། ད་འདི་རི་ལོ་ངོ་འདི་མང་ང་ཟིག་འགོར་ཐལ། འཚོ་བའི་དཀའ་སྡུག་རེ་རེར་འཛུམ་མདངས་ཀྱིས་རྒོལ་ལན་སྤྲོད་པའི་མེ་ཏོག་སྐྱིད་ཀྱི་གཏམ་རྒྱུད་ལས། ང་ཚོའི་བུད་མེད་ཕལ་བ་ཞིག་གིས་འཚོ་བར་བཅངས་པའི་རེ་བ་དང་སྙིང་སྟོབས་མཐོང་ཐུབ་ལ། ཁྲེལ་དང་ཕྱི་ཐག་འཛོམས་ཤིང་བརྩེ་དུང་ལ་བློ་སེམས་དཀར་བ། རྒན་བཀུར་ཆུང་བྱམས་སོགས་སྲོལ་རྒྱུན་གྱི་གོམས་སྲོལ་ཡག་པོ་རྒྱུན་ནས་མ་བོར་བའི་འབྲོག་ཐང་གི་མཛངས་མ་ཞིག་གི་སྣང་བརྙན་ཡང་མཐོང་།